བོད་མི་གཅིག་སྒྲིལ་ཚོགས་པའི་ཚོགས་གཙོ་དཔེ་མཛོད་ལགས་གཙོས་པའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་ཞུ་ཡས་ཡིན་པ། ད་མདང་དགོང་ཟེར་བ་ལ་མདང་དགོང་བཤད་པ་ཡིན་ན་ཁ་ཉིན་ཀ་བཤད་པ་ཡིན་ན་ད་ང་ཚོ་དངོས་གནས་ད་སྤེན་ཚེ་ནག་རིལ་ལ་ཡང་ཨ་རི་ལ་ཡང་འདྲ་མི་འདྲ་བཤད་འདུག་ཨ། ཨ་ནི་བོད་དེ་རྒྱ་མི་གི་ཆ་ཤས་རེད་ཟེར་ནས། Tibet is part of China ལབ་འདུག་ཨོ་དེ་ད་ད་ལྟ་ཨ་རི་ལ་བཞུགས་མཁན་ཚོ་གིས་ཨ་ནི་ཕ་ག་ལ་ཕེབས་ནས་དངོས་གནས་དྲང་གནས་སྤེན་པ་ཚེ་རིང་ག་བ་ཡར་འགྲོ་མར་འགྲོ་དེ་ཡ་ལམ་ཁ་དང་ག་བ་ཡིན་ན་དེ་ལ་དངོས་གནས་ལག་པ་ལ་བེ་ནར་འཁྱེར་དགོས་ན་འདྲ། ཨ་ནི་རྒྱང་བསྒྲགས་འཁྱེར་དགོས་ན་འདྲ། ཨ་ནི་ཐད་ཀར་ཐུག་ནས་ཁོ་ལ་ཡ་མཛུབ་གུ་བཙུགས་ནས་བཤད་དགོས་ན་འདྲ། ད་དུས་ཚོད་སླེབས་འདུག་ཞུ་ཡ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཕ་ག་ལ་ཉི་མ་ག་ཚོད་བཞུགས་ན་ཧ་གོ་མ་རེད་བ། ཨ་ནི་དེ་ནས་ཚུར་ཨ་རི་ལ་གཏན་འཇགས་དེ་ཡིན་མ་རེད། ཁོ་ཉི་མ་གཅིག་གཉིས་ནས་ཡང་ལྡི་ལི་ལ་སླེབས་ཡོང་གི་རེད་བ། ཨ་ནི་ལྡི་ལི་སླེབས་སོང་ལྡི་ལི་ལ་བཞུགས། ཨ་ནི་ལྡི་ལི་གནས་ཡོད་བོད་མི་ཚང་མ་གིས་ཨ་ནི་ཁོ་ལ་ཡ་ཨ་ནི་ག་རེ་བྱེད་དགོས་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དེ་ཁོ་ལ་ཡ་ལས་འགུལ་དེ་སྤེལ་ནས་ཨ་ནི་ཁོ་ངོ་ཚ་བོ་དང་ཨ་ནི་ཞབས་འདྲེན་ཡིན་པ་ཁོ་རང་ངོ་ཧ་གོ་ཡ་གི་དེ་ང་ཚོ་གི་རྣམ་པ་དེ་སྟོན་དགོས་པ་རེད་བསམ་གྱི་འདུག་ར་བ། འོ་ད་ཁོ་དེ་འདྲས་ད་གཅིག་ལབ་གཉིས་ལབ་དེ་ནི་ངོ་མ་དེ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་གཅིག་རྫུན་མ་རྫུན་མ་གཏམ་གཅིག་འཁྲབ་ཚར་བ། ཁོ་ཌྲ་མ་ཅིག་འཁྲབ་ཚར་བ། ད་ད་ལྟ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར། Tibet is part of China ལབ་ཚར་བ། ད་ཁོ་དེ་གཉིས་པ་དེ་ཆ་ཨ་ནི་མང་རུ་མང་རུ་ཕྱིན་ན་ཨ་ནི་ད་ཨ་ནི་སྡུག་རུ་སྡུག་རུ་འགྲོ་ནས་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་དང་ཡོད་དྲུག་ཡོད་ན་འདྲ་མེད་ན་འདྲ་གང་བྱས་དེ་གས་དེ་ཨ་ནི་ཏག་ཏག་བཟོ་ཡག་གི་ཁོ་གི་ཨ་ནི་འཆར་གཞི་ད་བཏིང་ཡོང་གི་འདུག་བ། དར་ནག་ཚོགས་པ་དང་ཁོ་རང་ཚོ་གི་ད་དར་ནག་ཚོགས་པ་འགོ་ཁྲིད་འཁོར་བ་ད་དབུས་གཙང་གི་ཀླད་སྟོང་གི་འདི་ཚོ་ད་ཁྱེད་རང་ཚོ་ལབ་ད་ཀླད་སྟོང་ཁྱེད་ཚོ་གི་བཟོ་སྐྱོར་བ་དེ་མི་དེ་འདྲས་རབ་སྲིད་དངོས་གནས་དྲང་གནས་ག་ས་ག་ལ་ག་བ་གཅིག་ལ་ཡ་ཁུངས་མ་འཁྱོལ་ཉེ། འོ་ད་དེ་འདྲས་གཅིག་ཨ་ནི་ཁྱེད་རང་ཚོ་གི་ཡ་སྐད་འདི་ཆེ་རྐུབ་བཀྱག་རྩིས་སྤྲད་བོད་གཞུང་ད་འདུག་བ་མཐོང་ཡས་འདུག་བ། དངོས་གནས་བྱས་ན་ད་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་དངོས་གནས་ད་ད་ལྟ་ཟླ་བ་བརྒྱད་དགུ་ནང་ལ་ག་རེ་ག་རེ་བྱས་ཡོད་རེད། ག་ཚོད་ག་ཚོད་དངུལ་བསགས་ཡོད་རེད། དངོས་གནས་དཔལ་འབྱོར་ཟེར་མཁན་མེད་ན་ཨ་ནི་མི་མང་ལ་དཀའ་ངལ་ག་ཚོད་ཡོང་གི་ཡོད་མེད། ཚང་མ་ལ་ག་ཚོད་དེ་ཡོང་གི་ཡོད་མེད་ཚང་མ་ཧ་གོ་གི་རེད་བ། དཔལ་འབྱོར་མེད་ན་ཚར་རེད་བ། ད་ག་བར་འགྲོ་ས་མི་འདུག་བ་ཡ། འོ་དེ་འདྲ་རེད། ཨ་ནི་ད་ལྟ་ཁོ་རང་གི་སྐད་ཆ་འདི་གས་འདི་དངོས་གནས་དྲང་གནས་ཀྱི་ད་ག་ཟེར་བ་རེད་ད། ད་ཁོ་ཆང་གིས་ནི་བཟི་ཡོད་ཀྱི་མ་རེད་བ། ཆང་གིས་ནི་བཟི་ཡོད་ཀྱི་མ་རེད། ཨ་ནི་ཁོ་ཕ་གི་མི་སྣ་ཆེན་པོ་ད་མི་ཨ་རི་ལ་ཡོད་དུས་ཙམ་པ་ཨ་ནི་དཔོན་རིགས་མཐོ་རིས་མཐོ་ཚད་མཉམ་དུ་ལ་ཤི་འགྲོ་དགོས་དུས་ཨ་ནི་ཅིག་ཡང་མིན་ན་ཁོ་སྦང་འཐུང་ནས་འགྲོ་ཡོད་ཀྱི་རེད། ཡང་ན་ཊེབ་ལེཊ་ཟས་ནས་འགྲོ་ཡོད་ན་ཅིག་བྱས་ཡོད་ཀྱི་རེད། དེ་འདྲས་ཨ་ནི་མ་གཞི་ཁོ་གི་སྔོན་ལབ་སོང་། ངའི་སེམས་གཏིང་ལས་དྲན་པ་འདི་ཀླད་པ་ལ་རྩིས་སྤྲད། ཀླད་པའི་གི་ང་ལ་མ་འདུག་བྱས་ངག་ཐོག་ལ་ཡང་འདོན་ཡས་ཀྱི་ཨ་ནི་བཤད་ཡས་ཀྱི་ཨ་ནི་ང་ལ་འདུག་མ་འདུག་བཀའ་གནང་གི་འདུག་ཟེར། ད་འདི་ཁོ་ད་རིང་འདི་དངོས་གནས་དྲང་གནས་ཁོ་གི་ག་རེ་ཁོ་རང་སྔོན་ལ་བཤད་རྒྱུ་དེ་འདྲ་བོ་ཅིག་གི་ཨ་ནི་སྐད་ཆ་འདི་ཁོའི་དོན་རེད་བ། ད་དཔེ་མ་སྲིད་འདི་རེད། ད་བོད་བལ་ཡུལ་ལ་སྐྱེས། རྒྱ་རྒྱ་ཡུལ་ལ་སྐྱེས། དངོས་གནས་ལྷ་སའི་རྡོ་རིང་སྒང་ལ་ཡོད་རེད་གསུང་གི་ཟེར་གི་འདུག་སྔོན་མ་ནས་ཡོད་བ། ང་ཚོ་འདི་སྐད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཁོང་གིས་ག་དུས་ན་གསུང་གི་འདུག་བ། ད་ད་ལྟ་མི་རབས་རྒན་པ་ཚོ་གིས་དཀའ་ལས་རྒྱབ་རྒྱབ་འདི་བྱས་ནས་ཨ་ནི་ད་ང་ཚོ་གི་མི་རབས་འདི་སྒང་ལ་ཡ་ཨ་ནི་ད་སྡུག་རི་ཉེན་ཚད་དེ་ཨ་ནི་མི་རབས་རྒན་པ་སྙིང་རྗེ་ད་ལྟ་ད་དགུང་ལོ་80 85 90ཨ་ནི་80ཨ་ནི་འོ་དེ་བ་སླེབས་བསྡད་མཁན་དེ་ཚོ་གི་ཨམ་ཅོག་ལ་གོ་སོང་ན་ཨ་ནི་ཁོ་ཚོ་ད་སེམས་པའི་ནང་ལ་ག་རེ་སེམས་ཀྱི་རེད། རེད་བ། ད་ཤི་དུས་ག་ལ་དབུགས་དེ་ཡག་པོ་འགྲོ་གི་མ་རེད། ད་ཨ་ཙི་ད་དཔེ་བསགས་སོང་། ད་སྐྱབས་མགོན་རིན་པོ་ཆེའི་འོག་ལ་ཡ་ལས་ཀ་བྱེད་མཁན་འདི་གས་འདི་གས་ཨ་ནི་འདི་འདྲས་བྱེད་ཀྱི་འདུག་ད་སེམས་པ་སྐྱོ་ལྷང་ལྷང་བྱེད་ག་ནས་ཨ་ནི་དབུགས་འགྲོ་སོང་ན་རེད་བ། ཨ་ནི་ང་རང་ཚོ་ཚང་མ་ད་འདི་རེད་བ་ཡ། སྡིག་པ་རེད་བ། ད་ཁོ་རང་ད་ཨ་ཅང་ཅང་རེད་བ། ཨ་ནི་དེ་ནང་བཞིན་ད་ཁོ་རང་ལ་ཡ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ན་རེད་བ། འོ་ད་ཨ་རིའི་བཞུགས་མཁན་ཚོ་ཡིན་ན་གཟབ་གཟབ་གནང་རོགས་གནང་། ག་རེ་གནང་ཡ་ཡིན་ན་གནང་རོགས་གནང་རོགས། ང་ཚོ་བརྙན་ཐུང་དང་བརྙན་པར་འདི་ཚོ་ནང་ལ་སྒུག་བསྡད་ཀྱི་ཡིན་རོགས། ཨོ་ད་ག་ནང་བཞིན་གྱི་ལྡི་ལི་རྒྱ་གར་ས་ཐོག་ལ་བཞུགས་མཁན་ཚོ་དངོས་གནས་ཨ་ནི་ལྡི་ལི་ལ་ཡ་སླེབས་ཡོང་དུས་ག་ལ་ཨོ་ད་གནམ་ཐང་ནས་བྱས་ནས་མ་ཇནུ་ཊི་ལ་ལ་ད་ཕལ་ཆེར་ཆུ་ཚོད་ཁ་ཤས་བསྡད་ཀྱི་ཡོད་ཀྱི་རེད་རོ། ཨོ་ད་ག་རེ་བྱེད་དགོས་ན་དེ་བ་ལ་ཨ་ནི་དེ་བྱེད་རོགས་གནང་ཞུ་ཡ་ཡིན་པ་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ལོ་ཨ་ནི་ཐུགས་སྤྲོ་པོ་ཡོང་ང་དང་ཐུགས་ད་སྤྲོ་པོ་ཡོད་མ་རེད། ཚང་མ་ལོ་ད་ཐུགས་དཀྲུག་ཤ་ཡོད་རེད་བ། ཡིན་ནའི་འདི་ད་འདི་བྱས་བྱས་ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། མང་པོ་བཤད་ཚར་སོང་། ཨ་ནི་ནོར་བ་དང་དེ་འདྲ་ཡོད་ན་ནི་དགོངས་དག་ཞུ་ཡ་ཡིན།